དེ་རིང་བོད་རྒྱལ་ལོ་2144བོད་ཟླ་11གི་བོད་ཚེས་27། ཕྱི་ལོ་2018ཀྱི་ཕྱི་ཟླ་དང་པོའི་ཚེས་13གྱི་སྔ་དྲོའི་ཕྱག་ཚོད་9དང་ཕྱེད་ཀ་ཙམ་གྱི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཛད་བྲེལ་རྒྱ་ཆེའི་ཁྲོད་དུ་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་སྟོན་པ་བཅོམ་ལྡན་འདས་ཀྱིས་སྔར་སངས་རྒྱས་པའི་མཛད་པ་བཞེས་ཡུལ་བྱང་ཆུབ་ཤིང་གི་འོག་ཏུ་སྔ་འགྱུར་བསྟན་པའི་གསལ་བྱེད་མཁན་ཆེན་ཞིང་གཤེགས་འཇིགས་མེད་ཕུན་ཚོགས་འབྱུང་གནས་རིན་པོ་ཆེ་མཆོག་གིས་དགོངས་རྫོགས་མཆོད་འབུལ་སྐབས་15པའི་ཚོགས་མགོན་ལ་ཆིབས་བསྒྱུར་བཀའ་དྲིན་བསྩལ་གནང་སོང་། སྔ་ཐོག་ཝེ་ཏི་ནམ་མིས་ལ་སོགས་པའི་དད་ལྡན་མང་པོར་མཇལ་ཁ་བསྩལ་ནས་དེ་ནས་མཆོད་རྟེན་རིན་པོ་ཆེར་ཆིབས་བསྒྱུར་གནང་བ་དང་། མཆོད་རྟེན་རིན་པོ་ཆེ་ཆིབས་བསྒྱུར་མཛད་མ་ཐག་སྔ་འགྱུར་རྙིང་མའི་བསྟན་པའི་གསལ་བྱེད་ཀཿཐོག་རྒྱལ་ཚབ་རིན་པོ་ཆེ་མཆོག་གིས་དབུས་མཁན་བླ་དགེ་འདུན་སེར་སྐྱ་མང་ཚོགས་ཀྱིས་མེ་ཏོག་བདུག་སྤོས་མར་མེ་ལ་སོགས་ཀྱི་མཆོད་པ་རྒྱ་ཆེའི་ཁྲོད་དུ་ཕེབས་བསུ་གཟབ་རྒྱས་ཞུས་གནང་བ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མཆོད་རྟེན་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐག་དང་ཐོག་གནས་གཟིགས་ལ་ཆིབས་བསྒྱུར་གནང་ནས་སྟོན་པ་རིན་པོ་ཆེའི་སྐུ་བརྙན་གྱི་སྐུ་མདུན་ལ་མར་མེ་ཞིག་ཞལ་ཁ་ཕྱེ་གནང་བ་དང་། དེའི་རྗེས་དགོངས་རྫོགས་ཀྱི་ཚོགས་མགོན་དུ་མར་མེ་ཅིག་ཡང་བསྐྱར་ཞལ་ཁ་ཕྱེ་གནང་སོང་། སྔ་འགྱུར་བསྟན་པའི་གསལ་བྱེད་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་ནི་1933གྱི་ལོར་མགོ་ལོག་ཏུ་སྐུ་འཁྲུངས་ཤིང་། བོད་སར་རྒྱ་ནག་གི་བཙན་འཛུལ་ཡོད་མུས་ལ་མ་ལྟོས་པར་རྒྱ་གར་དང་ཕྱི་རྒྱལ་སོགས་ལ་ཕེབས། གོང་ས་མཆོག་ལ་མཇལ་འཕྲད་མཛད། དེ་ནས་བོད་ལ་ཕྱིར་ལོག་ཕེབས་ཏེ་གསེར་རྟ་བླ་རུང་ཆོས་སྒར་ཆེན་པོ་གསར་འཛུགས་གནང་སྟེ་མཛད་འཕྲིན་རྒྱ་ཆེ་མཛད་ཡོད་པ་དང་། 2004ལོར་དགོངས་པ་ཆོས་དབྱིངས་སུ་ཐིམ་པ་ནས་བཟུང་དད་ལྡན་སློབ་མ་རྣམས་ཀྱིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ལོ་ལྟར་དགོངས་རྫོགས་མཆོད་འབུལ་དེ་མཛད་ཀྱི་ཡོད་པ་དང་། སྐབས་བདུན་པའི་སྐབས་སུ་ཡང་གོང་ས་མཆོག་གིས་ཆིབས་བསྒྱུར་བྱུང་འདུག་དེ་རིང་ཆིབས་བསྒྱུར་སྐབས་ཀྱི་སྐོར་ལ་སྔ་འགྱུར་རྙིང་མའི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་གིས་ངོ་སྤྲོད་གནང་གསལ་ལ། ཁོང་རྣམ་པ་གཉིས་དམིགས་བསལ་གྱི་དེ་འདྲ་འབྲེལ་བ་ཅིག་ཡོད་པ་དང་། ད་གོང་ས་མཆོག་ནི་ང་རང་ཚོ་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་རེད། དེ་ག་ནང་བཞིན་ད་ང་ཚོ་བོད་ཁ་བ་གངས་ཅན་པའི་རྩ་བའི་བླ་མ་གཙུག་གི་ནོར་དེ་འདྲ་ཡིན་ཙང་། ད་འདི་ན་ཕེབས་པ་ཚང་མས་ཧ་ལས་པ་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཚོར་བ་དམིགས་བསལ་ཅིག་གི་དེ་རིང་ཞོགས་པ་ཡིན་ན་ཆུ་ཚོད་5པའི་སྒང་ནས་ཚང་མ་ཕེབས་ནས་འདིའི་སྒང་ལ་འཚང་ཁ་ཤིག་ཤིག་ཅིག་རེད་བ། ཚང་མས་ཡང་ན་ཞོགས་ཇ་ཡང་ལོན་ཡོད་མ་རེད། ད་ཞོགས་ཇ་མ་ལོན་ན་ཡང་ཚང་མས་ད་གནམ་གཤིས་གྲང་མོ་ཅིག་དེ་འདྲ་ཡིན་ན་ཡང་འཚང་ཁ་ཤིག་ཤིག་ཅིག་ཞོགས་པ་ཆུ་ཚོད་5པའི་སྒང་ནས་ཁོང་རྣམ་པ་འདིར་ཕེབས་ནས་བཞུགས་བསྡད་ཡོད་རེད། མཁན་ཆེན་མཆོག་གི་བཀའ་ཁྲིད་དང་བསླབ་བྱའི་ཟུར་ཙམ་ཞིག་སྤྱི་འཐུས་མཆོག་ནས་ཡང་ངོ་སྤྲོད་གནང་གསལ་ལ། སྤྱི་ཡོངས་ཀྱི་བཀའ་སློབ་ཅིག་དང་ནི་ཡང་སྒོས་སུ་ད་དགེ་འདུན་པ་ཟེར་དགོས་ན་འདྲ། ཁོང་གི་སློབ་མ་སློབ་བརྒྱུད་ལ་ཅིག་བཀའ་སློབ་ལམ་སྟོན་ཅིག་ཉིན་རེ་ཅིག་ཡོད་རེད། ད་ཁོང་རང་གི་སློབ་མ་གདན་ས་ནང་ན་བཞུགས་པ་རྣམས་ལ་ཡང་ན་ཁོང་གིས་ག་རེ་གསུང་གི་ཡོད་ཟེར་ན། ད་ཐུགས་མཐུན་ཁྲིམས་གཙང་སྤོང་ཀློག་གི་བྱ་བ་ལ་བརྩོན་པ་ཟེར། ཁོང་གིས་ད་སྡོམ་འབྲུ་གསུམ་བརྒྱབ་ནས་གཙོ་བོ་དེ་ཡོད་རེད། སྤྱིར་བཏང་གི་ཡིན་ན་ཁོང་གིས་ད་བསྟན་པའི་རྩ་བ་དང་བསྟན་པའི་སྙིང་པོ་བསྟན་པའི་འབྲས་བུ་ཟེར་དེ་འདྲ་གསུངས་གསུང་གི་རེད་ལ། ད་བསྟན་པའི་རྩ་བ་ཚུལ་ཁྲིམས་ཡིན། དེ་ནས་བསྟན་པའི་སྙིང་པོ་དེ་སྤོང་ཀློག་ལས་ལ་བྱེད་པ་ཡིན་ཟེར། བསྟན་པའི་འབྲས་བུ་དེ་གཞན་དོན་བྱེད་དགོས་གསུངས་ཡོད། ད་ནི་ད་སློབ་མ་རྣམས་ལ་དེ་འདྲ་ཁོང་གིས་གདམས་ངག་ཅིག་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་སྤྱི་ཡོངས་ཀྱི་ཡིན་ན་ད་རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ཅེས་གདམས་ངག་ད་ཁོང་གི་ཐ་མའི་ཞལ་ཆེམས་ཟེར་དགོས་ན་འདྲ་གི་ད་གདམས་ངག་དེ་དེ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཁན་ཆེན་འཇིགས་མེད་ཕུན་ཚོགས་གང་གི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པའི་སླད་དུ་སྨོན་ཚིག་མོས་གུས་གླུ་དབྱངས་ཞེས་པ་ཞིག་ལྗགས་རྩོམ་མཛད་གནང་འདུག་དེའི་གཤམ་གྱི་ངོ་སྤྲོད་ནང་ལ། མཁན་པོ་འཇིགས་མེད་ཕུན་ཚོགས་རིན་པོ་ཆེ་མཆོག་གིས་སྐྱེ་བོ་ཁྲི་ཕྲག་མང་པོར་རྨད་བྱུང་ཐུགས་བསྐྱེད་འཕྲིན་ལས་བཟང་པོས་རིས་མེད་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་གནང་བ་དང་། རིས་མེད་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེར་བཤད་སྒྲུབ་གཉིས་ཀྱི་སྒོ་ནས་ཞབས་འདེགས་རླབས་པོ་ཆེ་མཛད་པ་སོགས་མཛད་བཟང་བསྐྱངས་གནང་ཡོད་པ་དང་། མཁན་པོ་མཆོག་གིས་མདོ་སྔགས་ཟབ་ཆོས་ཀྱི་གདམས་ངག་རྣམས་མི་བརྗེད་སྙིང་ལ་བཅངས་ཏེ་ཉམས་ལེན་ངོ་ལྐོག་མེད་པར་བརྩོན་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་སྟེ། ཞལ་སློབ་རྣམས་ཀྱི་སྐྱོ་གདུང་སེལ་བའི་སླད་དུ་གསོལ་འདེབས་སྨོན་ཚིག་དེ་བསྩལ་གནང་ཡོད་པ་བཀའ་གནང་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཁན་ཆེན་མཆོག་གི་དགོངས་རྫོགས་ལ་ཆིབས་བསྒྱུར་སྐབས་སུ་ཀཿཐོག་རྒྱལ་ཚབ་རིན་པོ་ཆེ་མཆོག་གིས་ཐུགས་ཚོར་ཆེན་པོས་བཀའ་གནང་བར། དཔེ་མ་སྲིད་ཀྱི་འདི་ནས་ཁོང་སྔོན་མ་ནས་ཁོང་རྣམ་པ་གཉིས་ཀ་དེ་ནས་བླ་སློབ་ཀྱི་འབྲེལ་བ་ཆེན་པོ་ཡོད་ར། དེ་དང་དེ་ནས་ང་རང་ཚོ་སྤྱི་ཁྱབ་ཀྱི་ད་བོད་གངས་ཅན་གྱི་རྒྱལ་རིན་པོ་ཆེ་གྱི་དེ་ནས་ཅིག་ཚེ་འདི་ཕྱི་གཉིས་ཀྱི་ལྟ་ས་འདྲ་བོ་ར། ཆོས་འཇིག་རྟེན་གཉིས་ཀྱི་དེའི་གི་འདི་འདྲའི་བྱོན་པ་ཙམ་གྱི་དེ་ནས་ང་ད་ལྟ་ད་ལབ་ནི་ཡིན་ཏེ། ང་རང་ཚོ་རྒྱལ་རིན་པོ་ཆེ་ནས་འཁྱུག་ཙམ་དུ་ཕེབས་ན་ཅིག་རྡོ་རྗེ་གདན་གྱི་ནང་དུ་བྱིན་རླབས་ཀྱི་མར་དྲོད་འདྲ་ཟིག་གང་གི་འདུག་ཟེར་དེ་འདྲའི་གི་ཚོར་བ་སྐྱེས། ང་ནི་སྙིང་ཐག་པ་ནས་དད་པ་ཟེར་དགོས་ན་ཚོར་བ་ཟེར་དགོས་ན་དེ་འདྲའི་སྐྱེས་སོང་། ད་ལྟ་བོད་དང་འཛམ་གླིང་གི་ས་ཕྱོགས་གང་ས་ནས་མི་ཚོགས་ཀྱིས་བཅར་ཡོད་ས་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བྱང་ཆུབ་སེམས་འགྲེལ་དང་ལག་ལེན་སོ་བདུན་མ། སྤྱན་རས་གཟིགས་ཀྱི་དབང་། འཇིགས་བྱེད་ཀྱི་དབང་། བདེ་མཆོག་གི་དབང་། དེ་བཞིན་གྱི་གསུང་ཆོས་གཞན་སྩལ་གནང་འཆར་འདུག་གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་ལས་ཆོས་སྒྲོན་གྱིས་གནས་ཚུལ་འབུལ་གྱི་ཡོད།